རང་ལུགས་མེ་སོག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་433ནས། བཀའ་ཁྲི་མཆོག་དབུ་བཞུགས་ཐོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་ཚོགས་པ། ཕྱི་ལོ་2012ཟླ་དང་པོའི་ཚེས་25རེས་གཟའ་ལྷག་པ། བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་འབྲེལ་འོག་ཕྱི་ལོ་2012ཟླ་དང་པོའི་ཚེས་25ཉིན་གྱི་སྔ་དྲོ་ཆུ་ཚོད་9པའི་ཐོག་ཆོས་རིག་ལས་ཁུངས་ནས་གོ་སྒྲིག་ཐོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཞི་བདེ་དང་རང་དབང་དུ་གནས་པའི་བོད་ཀྱི་བདག་པོ་བོད་མིའི་ཐོག་མི་སྤྱོད་ལས་འདས་པའི་དྲག་གནོན་མནར་གཅོད་གཉའ་གནོན་བཤུ་གཞོག་འོག་བོད་རིགས་རྒྱ་ཆེའི་སེར་སྐྱ་ཕོ་མོ་རྒན་བྱིས་བར་གསུམ་གྲངས་ལས་འདས་པ་དུས་མིན་རྐྱེན་ལམ་དུ་གྱུར་པ་དང་། ཉེས་མེད་བོད་མི་ཁྲི་ཚོ་མང་པོ་བཙོན་འཇུག་རྡུང་རྡེག་མནར་གཅོད་སོགས་ཀྱི་ཀླ་ཀློའི་བྱ་སྤྱོད་འོག་དཀའ་སྡུག་ཚད་མེད་དམྱལ་བ་མི་ཡུལ་དུ་མྱངས་དང་མྱོང་བཞིན་ཡོད། ལྷག་པར། ཉེ་ཆར་བོད་བསྟན་སྲིད་ཆེད་རང་ལུས་མེར་སྲེག་གནང་མཁན་སྤྲུལ་སྐུ་བསོད་དཔལ་དང་ཚུལ་ཁྲིམས། བསྟན་ཉི་བློ་བཟང་འཇམ་དབྱངས་དང་། མེ་མདའ་ཕོག་པ་ལོ་རྒྱ་ཚང་གི་བུ་དང་། ཡོན་ཏན། རྨས་སྐྱོན་ཕོག་པའི་མི་སྣ་30ལྷག་ཡོད་པ་བཅས་ལ་གདུང་སེམས་མཉམ་སྐྱེད་ཀྱིས་བྱས་རྗེས་ལ་གུས་བཀུར་མྱ་ངན་མཚོན་ཆེད་བཀའ་ཁྲི་མཆོག་གིས་དབུས་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། དྲུང་ཆེ་ཆུང་དང་ལས་བྱེད་རྣམ་པ། བཞུགས་སྒར་ཁུལ་གནས་རིས་མེད་ཆོས་སྡེ་ཁག་གི་དགེ་བཙུན་སྔགས་གསུམ། གཞན་ཡང་གཉུག་མར་གནས་པ་གློ་བུར་ལྷག་པའི་དགེ་བཙུན་སྔགས་གསུམ་བཅས་ཁྱོན་མི་གྲངས་བརྒྱ་ཕྲག་བརྒལ་བས། བོད་ཁ་བ་གངས་ཅན་ལྗོངས་ཀྱི་བསྟན་པ་ཆབ་སྲིད་ཆེད་རང་སྲོག་བློས་གཏོང་གིས་འཐབ་རྩོད་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཁོང་རྣམས་ཀྱི་ཚེ་རབས་ཕྲེང་བར་བྱས་བསགས་སྡིག་ལྟུང་མ་ལུས་བྱང་ཞིང་དག་ནས། དད་ལྡན་རིམ་བརྒྱུད་བླ་མེད་རྫོགས་བྱང་གི་གོ་འཕང་མྱུར་དུ་ཐོབ་ཆེད་དུ་དམིགས་ནས། རྟེན་མཆོག་སྤྱན་སྔར་མཆོད་སྤྲིན་རྒྱ་ཆེར་དང་འབྲེལ། རྒྱལ་བའི་ཞབས་བརྟན་གསོལ་འདེབས་དང་། མ་ཎི་ཡིག་དྲུག་ཆུ་ཚོད་1རིང་གསུང་འདོན་གནང་སྐབས། ཆོས་རིག་དྲུང་འཕར་ནོར་བུ་དོན་ལྡན་ལགས་ཀྱིས་སྐྱབས་ཐོ་སྒྲོག་སྦྱང་གནང་རྗེས། བཀའ་ཁྲི་མཆོག་གིས་མཆོད་འབུལ་དང་འབྲེལ་བའི་སྐོར་ལ་གསུང་བཤད་གནང་དོན། སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ། མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། སྲི་ཞུ་བ་རྣམ་པ། མི་མང་རྣམ་པ། ཚང་མས་མཁྱེན་གསལ་རེད། བོད་ནང་རྒྱ་ནག་གཞུང་གི་མཁྲེགས་བཟུང་གི་སྲིད་བྱུས་འོག་བོད་མི་རྣམས་ལ་མནར་གཅོད་དང་། བོད་མི་རྣམས་ཀྱང་འུ་ཐུག་ཐབས་ཟད་ཀྱི་གནས་སྟངས་འོག་ཉེ་ཆར་རང་ལུས་མེར་སྲེག་བཏང་བའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་ད་རིང་འདིར་གདུང་སེམས་མཉམ་སྐྱེད་ཆེད་འཛོམས་པ་རེད། ང་ཚོས་ཤེས་རྟོགས་བྱུང་བར། བདུན་ཕྲག་གཉིས་ནང་སླར་ཡང་རང་ལུས་མེར་སྲེག་གཏོང་མཁན་བྱུང་བ་ནི། ཚུལ་ཁྲིམས་རང་ལོ་20ཐམ་པ། བསྟན་ཉི་རང་ལོ་20ཐམ་པ། སྤྲུལ་སྐུ་བསོད་ནམས་དབང་རྒྱལ་རང་ལོ་40། བློ་བཟང་འཇམ་དབྱངས་རང་ལོ་20བཅས་བྱུང་འདུག་བློ་ཕམ་པ་ཞིག་ལ་ཁོང་རྣམ་པ་འདས་གྲོངས་སུ་གྱུར་འདུག་དེ་བཞིན་ང་ཚོས་ཤེས་རྟོགས་བྱུང་བར། ད་བར་བོད་སྤྱི་ཡོངས་ནས་ཞི་བའི་ངོ་རྒོལ་བྱེད་བཞིན་ཡོད་པ་དང་། ལྷག་པར་མགོ་ལོག་དར་ལག་དང་རྔ་བ། རྒྱལ་རོང་། བྲག་འགོ། གསེར་རྟ་བཅས་ལ་བོད་མི་མང་པོ་ཞིག་གིས་ཞི་བའི་ངོ་རྒོལ་བྱེད་སྐབས། བོད་མི་མང་པོ་ཞིག་འཛིན་བཟུང་བྱས་པའི་གནས་ཚུལ་ཐོན་འདུག་དེ་ཡང་། ཚེས་23ཉིན་རྔ་བ་རྨེ་རུ་མ་དང་ཀིརྟི་དགོན་པའི་མདུན་དུ་ཞི་བའི་ངོ་རྒོལ་བྱས་ཏེ་བོད་མི་མང་པོ་ཞིག་འཛིན་བཟུང་བྱས་འདུག་ཁམས་བྲག་འགོ་ནང་བོད་མི་རྣམས་ཀྱིས་ཞི་བའི་ངོ་རྒོལ་བྱེད་སྐབས་རང་ལོ་40སོན་པའི་ ནོར་པ་ཡོན་ཏན་དང་། ལོ་རྒྱལ་ཚང་གི་བུ་གཉིས། རྒྱ་ནག་གི་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་བཀྲོངས་པ་དང་། བོད་མི་30་ལྷག་ལ་མེ་མདའ་ཕོག་སྟེ་རྨས་སྐྱོན་ཕོག་པའི་གནས་ཚུལ་འདུག། ཁ་སང་གསེར་རྟ་རྫོང་དུ་བོད་མི་མང་པོ་ཞིག་འཛོམས་ཏེ་ཞི་བའི་སྒོ་ནས་ངོ་རྒོལ་བྱེད་སྐབས་སླར་ཡང་རྒྱ་ནག་གི་ཉེན་རྟོག་པས་མེ་མདའ་བརྒྱབ་སྟེ། སྤོ་བོ་རང་ལོ་35་སོན་པ་དང་། ཟླ་བ་གྲགས་པ་རང་ལོ་33་སོན་པ་གཉིས་འདས་གྲོངས་སུ་གྱུར་འདུག། དེ་བཞིན་བོད་མི་40་ཙམ་ལ་རྨས་སྐྱོན་ཕོག་པའི་གནས་ཚུལ་ཐོན་ཡོད། དེ་དག་ཚང་མ་ཛ་དྲག་དང་ཡིད་སྐྱོའི་གནས་ཚུལ་རེད། གོང་དུ་ཞུས་པའི་བོད་མི་རྣམས་དང་ཁོང་གི་ནང་མིར་གདུང་སེམས་མཉམ་སྐྱེད་ཞུ་སླད་འདིར་འཛོམས་པ་ཞིག་རེད། དེར་བརྟེན་མཆོད་འབུལ་སྨོན་ལམ་ཡག་པོ་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། དེ་བཞིན་གཞུང་མང་གཉིས་ཀྱི་ཐོག་ནས་བོད་མི་སྤྱི་ཡོངས་དང་བོད་དོན་རྒྱབ་སྐྱོར་ཚོགས་པ། འཛམ་གླིང་སྤྱི་ཡོངས་ལ་ཕྱི་ཟླ་2་པའི་ཚེས་8་རེས་གཟའ་ལྷག་པའི་ཉིན་རྒྱལ་སྤྱིའི་སྤྱི་ཡོངས་ཐོག་བོད་དང་བོད་མིའི་ཆེད་གདུང་སེམས་མཉམ་སྐྱེད་ལས་འགུལ་སྤེལ་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། དེའི་སྐོར་བཀའ་ཤག་གི་ངོས་ནས་རྗེས་སུ་གསར་འགོད་གསལ་བསྒྲགས་ཤིག་སྤེལ་རྒྱུ་ཡིན། ཐུགས་རྗེ་ཆེ། ཞེས་གསུང་བཤད་གནང་ཡོད། དེ་རྗེས་མུ་མཐུད་སྨོན་ལམ་གསུང་འདོན་གནང་ཡོད་པ་མ་ཟད། དགེ་བཙུན་སྔགས་གསུམ་ལ་སྐུ་འགྱེད་སྒོར་50་འབུལ་ལམ་ཞུས་ཏེ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་435་ནས། བཙན་བྱོལ་ནང་འགུལ་སྐྱོད་རྒྱག་རན་འདུག། བོད་ཀྱི་སྤྱིའི་འདོན་ཐེངས་370་ཐམ་པ་ཕྱི་ལོ་2012་ཟླ་དང་པོའི་ཚེས་25་ལ་སྤེལ། ཕྱི་ལོ་2012་ལོ་གསར་དུ་ཚེས་སོང་བ་དང་བོད་ནང་གི་ཛ་དྲག་གནས་སྟངས་ཉིན་རེ་ནས་ཉིན་རེ་བཞིན་ཇེ་ཆེར་འགྲོ་བཞིན་འདུག། ཕྱི་ལོ་2012་ཚེས་པ་ནས་བཟུང་རྔ་པ་ཁུལ་ནས་བོད་མི་གསུམ་གྱིས་རང་ལུས་མེར་སྲེག་བཏང་སོང་ལ། མགོ་ལོག་སྟོང་སྐྱོབ་དགོན་པའི་སྤྲུལ་སྐུ་བསོད་ནམས་དབང་རྒྱལ་མཆོག་གིས་ཀྱང་རང་ལུས་མེར་སྲེག་བཏང་སོང་། ཕྱི་ཚེས་16་ཉིན་གསེར་རྟ་རྫོང་དུ་ཞི་བའི་ངོ་རྒོལ་བྱས་ཤིང་། ཁ་སང་གསེར་རྟ་རྫོང་དུ་ཞི་རྒོལ་བ་གང་མང་ཤི་རྨས་བཏང་བ། ཉིན་གཉིས་ཀྱི་སྔོན་ཁམས་བྲག་འགོ་རྫོང་དུ་བོད་མི་ཚོས་ཞི་བའི་ངོ་རྒོལ་བྱས་པར་རྒྱ་གཞུང་གིས་དྲག་གནོན་བྱས་ནས་བོད་མི་ཁག་ཅིག་གི་ཚེ་སྲོག་ཤོར་སོང་ལ། བོད་མི་མང་པོ་ཞིག་ལ་རྨས་སྐྱོན་ཚབས་ཆེན་བཏང་སོང་། བོད་མདོ་སྨད་བླ་བྲང་བསང་ཆུ་རྫོང་གི་ས་ཁུལ་ཁག་ཅིག་ཏུ་དུས་འཁོར་དབང་ཆེན་ཞུ་བར་བཅར་མཁན་རེ་ཟུང་ཞིག་འཛིན་བཟུང་བྱས་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། བཙན་བྱོལ་བོད་པའི་སྤྱི་ཚོགས་དང་བོད་པའི་སྒྲིག་འཛུགས་ཁག་གིས་ད་ལྟའི་ཆར་ག་རེ་བྱེད་དགོས་མིན་གྱི་ཐད་ལ་མགོ་འཐོམས་པ་ལྟ་བུར་གྱུར་འདུག། བོད་ནང་གི་ཛ་དྲག་གནས་སྟངས་ལ་བརྟེན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་དེ་མཚུངས་གྲ་སྒྲིག་ཅིག་ཡོད་དགོས་ལ། གནས་ཚུལ་གང་དང་གང་ཐོན་ཡང་དེ་དག་ལ་གདོང་ལེན་བྱེད་པའི་ཐབས་ཤེས་ཡོད་དགོས་པ་ལྟ་བུར་གྱུར་ཡོད། འོན་ཀྱང་། ད་ལྟའི་ཆར་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་ཁག་ལ་འཐུས་ཚང་གི་གྲ་སྒྲིག་ཡོད་པའི་བཟོ་ལྟ་མི་འདུག་ལ། ལངས་ཕྱོགས་བོར་བའི་མགྲོན་པོ་བཞིན་ཅི་བྱེད་གང་བྱེད་མི་ཤེས་པ་ལྟ་བུར་གྱུར་ཡོད་པར་སྣང་། འདས་ཟིན་པའི་གནས་སྟངས་དང་ཡོང་བཞིན་པའི་གནས་སྟངས་ལ་གཞིགས་ནས། ལས་འགུལ་སྤེལ་དགོས་པ་གལ་ཆེ་ལ། དྲིལ་བསྒྲགས་ཀྱི་ལས་འགུལ་འདི་ད་ལྟའི་ཆར་གཙོ་གནད་དུ་འཛིན་དགོས་པར་སྣང་། འདས་ཟིན་པའི་ ལོ་འདི་དང་། ཤར་མ་ཐག་པའི་ལོ་འདི་གཉིས་ཀྱི་ནང་བོད་ནང་དུ་ཡོད་པའི་བོད་མི་གང་མང་ཞིག་གིས་བོད་བསྟན་སྲིད་ཀྱི་ཆེད་དུ་རང་སྲོག་བློས་བཏང་གནང་ཡོད་པ་རེད། ད་དུང་ལོ་འདིའི་ནང་དུའང་མུ་མཐུད་དུ་གནས་སྟངས་འདི་ལྟ་བུ་ཡོང་ངེས་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཀྱང་དེ་མཚུངས་གྲ་སྒྲིག་འཐུས་ཚང་གི་ཐོག་ནས་ཕྱི་ཟླ་གསུམ་པའི་ནང་འཆར་ཅན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་འགྲོ་གི་ཡོད་པ་དེའི་ཐོག་བཙན་བྱོལ་བོད་མི་མང་པོས་རྒྱ་ནག་གཞུང་ལ་འཆར་གཞི་ལྡན་པའི་ཐོག་ནས་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཐུབ་དགོས། གཞི་རྒྱ་ཆེ་བའི་ལས་འགུལ་འདི་ལྟ་བུ་སྤེལ་ཏེ། རྒྱལ་སྤྱིའི་ཐོག་ནས་རང་བཞིན་གྱིས་དོ་སྣང་མི་བྱེད་ཀ་མེད་ཅིག་བཟོ་དགོས་པ་ལས། ཕྱོགས་གང་ནས་བསམ་ཡང་རྒྱལ་སྤྱིའི་ཐོག་ནས་རང་བཞིན་གྱིས་བོད་དོན་ལ་དོ་སྣང་བྱེད་མཁན་ཞིག་ཡོང་རྒྱུ་ཧ་ཅང་ཁག་པོ་རེད། ད་ལྟའི་ཆར་འཛམ་བུ་གླིང་འདིར་འཚེ་མེད་ཞི་བའི་འབོད་སྒྲ་དང་། དེ་ལ་རྒྱབ་སྐྱོར་ཡོད་ཚུལ་གྱི་ཁ་གཡང་ཕྱོགས་ཀུན་ཏུ་སྒྲོག་བཞིན་ཡོད་ཀྱང་། དོན་དུ་ཞི་བའི་འཐབ་རྩོད་ལ་དོ་སྣང་མི་བྱེད་པའི་དཔེ་མཚོན་ནི། བོད་དོན་འཐབ་རྩོད་ཀྱི་མི་ལོ་50་ལོ་རྒྱུས་ལས་ཤེས་ཐུབ་ལ། དྲག་པོའི་ཐོག་ནས་ངོ་རྒོལ་བྱེད་པར་དོ་སྣང་དང་རྒྱབ་སྐྱོར་ཡོད་པ་ནི། ལི་པི་ཡའི་གྱེན་ལངས་ཀྱི་གནད་དོན་ཐོག་ནས་ར་སྤྲོད་བྱས་ཡོད། མཚུངས་དཔེ་དེ་ཉིད་ཀྱིས་ཕྱོགས་ཐམས་ཅད་ཁྱབ་ཐུབ་པ་ཞིག་མིན་ཡང་། རྒྱ་ཆེ་ས་ནས་བསམ་ན། མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་རྒྱལ་སྤྱིའི་ཐོག་གི་སྒྲིག་འཛུགས་ཁག་གིས་ཞི་བདེ་ཞེས་པ་ཁ་གཡང་ཙམ་ལས་དོན་དུ་གལ་ཆེན་པོར་མི་བརྩི་བ་ར་སྤྲོད་བྱས་པ་རེད། ད་དུང་རྒྱ་དམར་གཞུང་གིས་བོད་བསྟན་སྲིད་ཆེད་རང་ལུས་མཆོད་མེར་སྤར་བའི་གནས་ཚུལ་འདི་ཡང་དྲག་པོ་ཡིན་པའི་ལོག་འགྲེལ་བྱེད་བཞིན་ཡོད་པས། བོད་མི་རྣམས་འཚེ་མེད་ཞི་བའི་ལས་འགུལ་ལ་ཡིད་ཐང་ཆད་མི་སྲིད་པའང་མ་རེད། སྤྱིར་བོད་ཀྱི་གནད་དོན་རྒྱལ་སྤྱིའི་རྒྱབ་སྐྱོར་ཁོ་ན་ལ་བརྟེན་ནས་ཐག་གཅོད་བྱེད་ཐུབ་པ་ཞིག་མིན་ཡང་། གཞིས་བཞུགས་མི་མང་གི་ཚེ་སྲོག་བློས་གཏོང་གི་འབོད་སྒྲ་འདི་ལ་རྒྱ་གཞུང་གིས་གོ་ཤེས་ཚོར་ཤེས་གཏན་ནས་མེད་པས། རྒྱལ་སྤྱིའི་ཐོག་བོད་པའི་གནད་དོན་ཤེས་རྟོགས་ཡོང་ཐབས་དགོས་པ་དེ་བཙན་བྱོལ་བོད་པའི་ལས་འགུལ་ཡིན་ལ། གོ་སྐབས་ཀྱང་ཆ་ཚང་ཡོད། གོ་སྐབས་འདི་ཉིད་དམ་འཛིན་ཡག་པོ་བྱེད་མ་ཐུབ་ན། རང་དབང་ལུང་པར་ཡོད་པ་ཚོས་ལས་འགུལ་མ་འགྲུབ་པ་མ་ཟད། གཙོ་ཆེ་ཤོས་བཙན་བྱོལ་དུ་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་གལ་ཆེ་བའི་ཚོགས་པ་ཁག་གི་ལས་དོན་མ་འགྲུབ་པ་ཞིག་ཏུ་གྱུར་པ་རེད། དེར་བརྟེན། བཙན་བྱོལ་བོད་མི་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་འཚོགས་ཡུལ་གྱིས་གཙོས། ས་གནས་ཁག་ཏུ་སྐབས་དེ་དང་བསྟུན་ཞི་བའི་ངོ་རྒོལ་གཞི་རྒྱ་ཆེ་བ་ཞིག་སྤེལ་དགོས་པ་ཧ་ཅང་གལ་ཆེ་བར་མཐོང་། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། མགོ་ལོག་དབྱར་ཐང་ཡུལ་ཚོའི་ནང་གི་རྒྱ་ཡི་དར་དམར་མར་ཕབ་པ། ཕྱི་ལོ་2011ཟླ་དང་པོའི་ཚེས་26ཉིན་སླར་ཡང་དབལ་རོང་མི་མང་གིས་དབྱར་ཐང་ཡུལ་ཚོའི་རྒྱ་གཞུང་གི་དར་དམར་མར་ཕབ། དེའི་ཚབ་ལ་བོད་པའི་ཆོས་དར་བསྒྲེངས། རྒྱལ་དར་མེར་སྲེག་བཏང་། གོང་ས་མཆོག་གི་སྐུ་པར་བཤམས་ནས་མི་མང་གིས་ཁྲོམ་སྐོར་སྐད་འབོད་བྱས། སྐབས་ སྐབས་དེར་རྫོང་ཐོག་ནས་ཉེན་རྟོག་པ་དང་ཉེན་རྟོག་དམག་མི་རླངས་འཁོར་ཆེ་ཆུང་16ཐོན། ས་དེའི་མི་མང་པོ་ཞིག་ལ་གཅར་རྡུང་ཚད་མེད་བྱས་ཡོད་ལ། མང་པོ་ཞིག་འཇུ་བཟུང་བྱས་ཡོད་པའི་གནས་ཚུལ་ཐོན། ཐོན་གསལ་ལྟར་ན། ཕུར་ཚེ་གློད་གྲོལ་བཏང་ཡོད་ལ། གཞན་ལྔ་ཀ་བཙོན་འོག་ལ་ཡོད། གཞན་པད་མ་རྫོང་གི་རྟ་མཁར་དང་མཁར་ནང་སོགས་ནས་ཕྱིར་རྒོལ་བྱེད་སྐབས་མི་མང་པོ་ཞིག་གཅར་རྡུང་འཇུ་བཟུང་བྱས་ཡོད་ལ། མཁར་ནང་དགོན་པའི་གྲྭ་པ་ཕལ་མོ་ཆེ་དགོན་ནང་ནས་བཞུགས་མ་བཟོད་པར་རི་ལ་ཡོད་པའི་གནས་ཚུལ་ཐོན། འཇུ་བཟུང་བཀག་ཉར་བྱས་པའི་མི་དང་གྲངས་ཀ་ད་ལྟ་གློད་ཡོད་མེད་མ་ཤེས། འཛམ་ཐང་ནས་ཕྱི་རྒོལ་བ་དམར་གསོད་བྱས་པ། ཕྱི་ལོ་2012ཟླ་དང་པོའི་ཚེས་26ཉིན་འཛམ་ཐང་རྫོང་ཇོ་ནང་འཛམ་ཐང་དགོན་པའི་ལྷ་སྡེ་བར་མ་ཤང་ཡུལ་ཚོའི་མི་མང་གིས་ཞི་བའི་ངོ་རྒོལ་ཤུགས་ཆེན་བྱས། སློབ་གྲྭ་བར་རང་ལོ་23ཅན་ཐར་བས་སྦྱར་ཡིག་མང་པོ་འགྲེམས་སྤེལ་བྱས། སྦྱར་ཡིག་གི་ནང་དོན་གཙོ་བོ་ད་བར་མི་མང་པོ་ཞིག་གིས་རང་ལུས་མེར་སྲེག་བཏང་དགོས་པའི་རྒྱུ་མཚན་དང་། བོད་ལ་རང་དབང་དགོས་སྐོར། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་པ། དམིགས་ཡུལ་དེ་དག་མ་འགྲུབ་བར་དུ་ང་ཚོས་ལས་འགུལ་མཚམས་འཇོག་མི་བྱེད་པར་རང་ལུས་མེར་སྲེག་གཏོང་ངེས་ཡིན་པ་སོགས་བྲིས་ཏེ། ཡི་གེ་འབྲི་མཁན་དང་འགྲེམས་སྤེལ་བྱེད་མཁན་ང་ཐར་བ་ཡིན། ཁྱོད་རང་ཚོ་ང་འཛིན་པར་ཡོང་ན་ཆོག་ཅེས་བྲིས་ཡོད། ཐར་བའི་ཕ་མིང་ལ་ནོར་མོ་དང་། རང་ལོ་66། མ་མིང་ལྷ་ཀོ། རང་ལོ་55། ཡོངས་གྲགས་མགོ་ལོག་ཤོག་མདའ་རི་ཕུང་སྡེ་བའི་མི་ཡིན། དེང་སང་འཛམ་ཐང་སྡེ་དགོན་གཉིས་ཀ་སི་ཁྲོན་རྔ་པ་ཁུལ་ལ་སྦྱར། རྒྱལ་གཅེས་དཔའ་བོ་ཨོ་རྒྱན་དང་ཐར་པ་གཉིས་སི་ཁྲོན་མེ་ཡང་རྒྱ་ཡི་སློབ་གྲྭའི་སློབ་མ་དང་འཛིན་གྲྭའང་གཅིག་པ་ཡིན་འདུག་ཐར་བའི་ཁ་བྱང་ལ། ཤི་གསོན་གྱི་སྔོན་བརྡ་ཞེས་པའི་སྙན་ཚིག་ཅིག་བྲིས་པ་འདི་ལྟར། ཐར་བའི་ཁ་བྱང་ལ་ཤི་གསོན་གྱི་སྔོན་བརྡ་ཞེས་པའི་སྙན་ཚིག་ཅིག་བྲིས་པ་འདི་ལྟར། མི་རིགས་ཤིག་ལོ་རྒྱུས་ཐོག་ཡུན་རིང་དུ་གནས་དགོས་ན། སྤུན་ཟླ་ཚོ། ང་ཚོས་ཕ་སྐད་གཙང་མའི་ལམ་ནས་མི་རིགས་ཀྱི་བདེ་སྡུག་གླེང་དགོས་ལ། ཡ་ཆུང་ལྟོ་ལྐོག་གི་སེམས་པའི་དཀྱིལ་ནས་མི་རིགས་ཀྱི་ལ་རྒྱ་དྲན་དགོས། སྤུན་ཟླ་ཚོ། མདུན་དུ་སྐྱོད་དང་། ང་ཚོ་ལག་གདང་གཅིག་ཏུ་སྦྲེལ་ནས་འུ་ཅག་གི་ཕ་སྐད་གཙང་མའི་དབུགས་རྒྱུན་སླར་ཡང་གསོ། འདི་ནི་གདོང་དམར་བོད་པ་ཡོངས་ཀྱི་ཕྲག་ཏུ་འབབ་པའི་མ་དགོས་ཐུན་མོང་གི་ལས་འགན་ཉག་གཅིག་ཡིན་ལ། ལ་རྒྱའི་ཚེ་སྲོག་སླར་ཡང་གསོ་བའི་གོམ་པ་དང་པོ་རེད། གངས་ཅན་པ། ང་ཚོ་མི་རིགས་འདི་ཡི་ཆེད་དུ་ཤི་ཡང་ཐུབ་དགོས། ང་ཡི་སྤུན་ཟླ་ རྒོད་པོ་མཚོ། འུ་ཅག་གདོང་དམར་བའི་ཕ་གཞིས་དྲོན་མོ་སྲུང་བའི་ཕྱིར། ཤེས་རིག་གི་ཞིང་ཁམས་སྙེག་དགོས། ཀྱེ་ཀྱེ་བོད་ཁ་བ་གངས་ཅན་པ། ནོར་བུའི་ནོར་ངོ་སྲུང་དགོས་པའི་དུས་ལ་བབ་འདུག་ཕྱི་ལོ་2012་ཟླ་དང་པོའི་ཚེས་26་ལ་ཐར་པ་ནས། ཚེས་26་གི་ཉིན་ཐར་པ་ལ་གདུང་སེམས་མཉམ་སྐྱེད་ཆེད་ཡུལ་མི་མང་པོས་སྐད་འབོད་ཁྲོམ་སྐོར་བྱེད་སྐབས། རྫོང་ཉེན་རྟོག་པ་དང་དམག་མི་འབོར་ཆེན་སླེབས། མི་མང་ནང་གང་བྱུང་མེ་མདའ་བརྒྱབ་ནས། སློབ་ཕྲུག་ལོ་20་ཡིན་པ་ཨུ་རྒྱན་ས་དེར་བཀྲོངས་པ་དང་། འགའ་ཞིག་རྨས། ཨུ་རྒྱན་ནི་ཤོང་མདའ་གྲོང་བའི་ཕ་སྤོ་ཐར་ལོ་55་དང་། མ་འཛམ་གླིང་ལོ་45་གཉིས་ཀྱི་བུ་ཡིན། དེ་ནས་འཛིན་སྟོད་དང་འཛིན་སྨད་ཀྱི་མི་མང་ཁོང་ཁྲོ་ཆེན་པོ་ལངས་ཏེ་སྐད་འབོད་ཁྲོམ་སྐོར་བྱས། དགོང་མོ་དེར་འཛམ་ཐང་དགོན་གྱི་གྲྭ་ཀུན་འཕེལ་རང་ལོ་52་ཡིན་པ་ཁོང་གི་མགོ་ལ་མེ་མདའ་ཕོག་འཛམ་ཐང་སྟོད་མ་ཡུལ་ཚོའི་སྡེ་མི་རྣམ་རྒྱལ་རང་ལོ་20་ཅན་ལ་མེ་མདའ་ཕོག་ནས་སྨན་ཁང་ནང་མྱུར་སྐྱོབ་བྱེད་ཐུབ་ཙམ་བྱུང་། གཞན་བཙུན་མ་ཞིག་གི་རྐང་པར་རྨས་ཕོག་པ་སོགས་མི་མང་པོ་ཞིག་རྨས་ཕོག་ཡོད། འཛམ་ཐང་ཆོས་སྒར་གོང་མའི་རྡོ་རྗེ་སློབ་དཔོན་ཟུར་པ་བླ་མ་སློབ་དཔོན་རང་ལོ་50་ཡས་མས་ཡིན་པ་ཁོང་དང་། འཛམ་ཐང་གཙང་བའི་གྲྭ་གཉན་ལུང་རང་ལོ་26་ཅན་དང་། དེའི་སྤུན་ཆུང་གྲྭ་བཟང་སྐྱོ་རང་ལོ་21། ད་དུང་འཛམ་ཐང་དགོན་ཆེན་གྱི་ལྷ་སྡེ་རི་བོང་སྡེ་བའི་སྡེ་དཔོན་ཚེ་རིང་ཕར་དང་། དབང་སྐྱོ་སོགས། གཞན་ཞིག་ཀྱང་འཇུ་བཟུང་བྱས་ཡོད་འདུག་ལ། དེ་དང་ཆབས་ཅིག་འཛམ་ཐང་བར་མ་ཡུལ་ཚོ་ནས་བོད་མི་དྲུག་འཇུ་བཟུང་བྱས།